ཁ་ལག་ཁ་ལག་ལེན་ཤོག་ཟ་རེ་ནི་ཟ་མ་ད། ཚེ་ཟ་མ་རེ་གོ། སྒྲོལ་མ་ཡག་བཟང་། བདེ་མ་ཡག་བཟང་། མ་ཡི་ད་ཐ་ལེ་མང་པོ། ཡ་ནི་ད་ལོ་ཡ་ད་གི་ཅི་མོ། ཅི་མོ་ཅི་མོ་གོ། ཅི་མོ་གོ། ཁ་ལག་ཟ་མེད་རུ། ཁ་ལག་ཟ་ད། ཡར་ལངས། ཡར་ལངས་སྦྱིན་བདག་ལགས། དེ་ཚོ་ཁྱོད་རྡོག་རྡོག་ནང་དུ་ཟ་ལེ་ར།